ཨ་ནི་ངའི་ཨིན་སི་ཊ་གྷ་རམ་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཨ་ནི་ང་དང་མཉམ་དུ་ཨ་ནི་བསོད་ནམས་ལགས་ཀྱིས་24ཨ་ནི་ཡུ་ཊུབ་པར་རེད། ཨ་ནི་གདན་ས་ཆེན་པོ་ནང་ཡུ་ཊུབ་པར་ཆགས་བསྡད་ཡོད་རེད། ང་འདྲ་བོ་ཡིན་ན་ཨ་ནི་དགོན་པ་ཆུང་ཆུང་ནང་ཡུ་ཊུབ་པར་ཅིག་རེད། ཨ་ནི་ད་དེ་རིང་ངས་ག་རེ་ཞུ་འདོད་འདུག་ཟེར་ན། ཁོ་རང་གི་ཡུ་ཊུབ་ལ་རྒྱབ་སྐྱོར་གང་མང་མང་ཅིག་རྒྱབ་སྐྱོར་བྱེད་ཡས་ཀྱི་ཐབས་ལམ་ཅིག་ངས་ཆུང་། ད་གཙོ་བོ་ང་གཉིས་ཀ་དེ་དགེ་འདུན་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གདན་ས་ཆེན་པོ་གསུམ་འདྲ་བོ་ཆ་མཚོན་ན་དགེ་འདུན་པ་དཔེ་མང་པོ་ཡོད་རེད། དེང་སང་དུས་རབས་ལ་ནི་དགེ་འདུན་པ་ཡིན་ནའི་འདྲ། ལོ་གཞོན་གཞོན་ཡིན་པའི་ཡིན་ནའི་འདྲ། ཨ་ནི་ཚང་མ་ལ་ཁ་པར་ཡོད་ཤག་རེད། ཁ་པར་ནས་ཨ་ནི་ལའིཀ་ཤེར་ཨ་ནི་སབ་སི་ཀ་རའིབ་ཨ་ནི་དེ་བརྙན་ཐུང་གཟིགས་ཐུབ་པ་ན་དཔེ་ཡག་པོ་རེད། འདི་ལ་ཁེ་ཕན་ཞིག་ཡོད་ར། ཨ་ནི་རྒྱབ་སྐྱོར་དེ་ངེས་པར་དུ་བྱེད། བསོད་ནམས་ལགས་ཀྱི་24ཡུ་ཊུབ་འདི་གཙོ་བོ་འདི་རྒྱ་གར་བ་མི་རིགས་སྐྱོ་བོ་ལ་ནི་རོགས་པ་བྱེད་ཆེད་དུ་རེད་ཤག་རོགས་པ་བྱེད་ལ་རྒྱབ་སྐྱོར་མེད་པ་ཡིན་ན་ཡོང་ངེས་ཁོ་རང་ཡོང་མ་རེད། བྱས་ཙང་ཨ་ནི་རྒྱབ་སྐྱོར་གང་མང་མང་བྱེད་རོགས་གྱིས། ལགས་སོ། ལགས་སོ། བསོད་ནམས་ལགས་ཀྱི་24ཡུ་ཊུབ་གཟིགས་དང་ཨ་ནི་ཧ་གོ་གི་རེད། ཡ་ཡ་ཡ། ཨ་ནི་གང་མང་མང་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། ཡ་ཡ།